ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་6དང་ཕྱི་ལོ་2024ལོའི་ཟླ་བ་6པའི་ཚེས་12རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་སྲིད་བློན་གྱི་ལས་ཡུན་ཐེངས་གསུམ་པ་དབུ་འཛུགས་གནང་བར་དགའ་བསུའི་འཚམས་འདྲི་ཞུས་པའི་སྐོར། ཨ་རིའི་གསང་བའི་ལས་ཁུངས་ནས་དེ་སྔ་བོད་དམག་ཚོ་ལ་དམག་སྦྱོང་སྤྲོད་རྒྱུའི་དངོས་རྫས་མཆོད་ཐུབ་པར་རྗེས་དྲན་མཛད་སྒོ་ཞིག་ཚོགས་པའི་ཐོག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་བོད་མི་མང་སྤྱི་འཐུས་ཁག་ཅིག་ཕེབས་ཞུགས་གནང་བའི་སྐོར། སྨན་རྩིས་ཁང་དུ་སྨན་རྩིས་བགྲོ་གླེང་དང་ནད་ཐོག་ལག་ལེན་གྱི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་འདུག། བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་འདི་བཞིན་ཁེ་ན་ཌའི་Bloc Québécois སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་Alexis Bruyneel Duceppe ལགས་ཀྱིས་བསྣམས་ཕེབས་པ་དང་། གྲོས་ཆོད་འདིའི་ནང་ལ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་བཙན་བསྒྱུར་བྱེད་བཞིན་པར་སྐྱོན་བརྗོད་དང་། རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་མི་ཆོག་ལ། བོད་མི་རྣམས་ལ་ཆོས་ལུགས་དང་དཔལ་འབྱོར། སྤྱི་ཚོགས། རིག་གཞུང་དང་འབྲེལ་བའི་སྲིད་བྱུས་ཐད་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་སྐོར་གསལ་ཡོད་པ་རེད། ཐེངས་འདིར་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུ་དང་འབྲེལ། གྲོས་ཆོད་གཏན་འབེབས་གནང་བ་དེ་ཡིས་བོད་ནང་གི་བོད་མི་ཚོས་བློས་གཏོང་གནང་བ་དེ་བརྗེད་མེད་པའི་བརྡ་ལན་ཤུགས་ཆེ་སྤྲད་ཡོད་ལ། གྲོས་ཆོད་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་Alexis Bruyneel ལགས་དང་། རྒྱབ་སྐྱོར་གནང་མཁན་ཆབ་སྲིད་ཚོགས་པ་ཡོངས་ལ་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཆོད་གཏན་འབེབས་གནང་བ་འདིའི་བརྒྱུད་ནས། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་བོད་དོན་ལ་རྒྱབ་སྐྱོར་གྱི་གནས་བབ་ཇེ་ཆེར་འགྲོ་བཞིན་པ་མངོན་ཐུབ་ཅེས་དང་། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་རིག་གཞུང་བཙན་བསྒྱུར་གཏོང་བཞིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་གལ་ཆེན་ཞིག་ཆགས་ཡོད་པ་གསུངས་འདུག། སྤྱིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་སྤྱི་ཟླ་4པའི་ནང་ལ་བྱང་ཨ་རི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་སྐབས་Bloc Québécois སྲིད་དོན་ཚོགས་པའི་དབུ་ཁྲིད་སྐུ་ཞབས་Francois Blanchet ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་Alexis Bruyneel ལགས་རྣམ་གཉིས་ཐུག་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་གནང་ཡོད་ལ། ཐེངས་འདིའི་གྲུབ་འབྲས་འདི་བཞིན་དཔལ་ལྡན་སྲིད་སྐྱོང་མཆོག་དང་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས། ཁེ་ན་ཌའི་བོད་དོན་ལྷན་ཚོགས་བཅས་ཁེ་ན་ཌའི་གྲོང་ཁྱེར་མོན་ཊི་རལ་དང་ཨོ་ཊ་ཝར་Bloc Québécois སྲིད་དོན་ཚོགས་པའི་འགོ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་ཞུ་སྐུལ་རིམ་པ་གནང་བ་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྲིད་བློན་ན་རེན་དྲ་མོ་དི་མཆོག་རྒྱ་གར་གྱི་སྲིད་བློན་གྱི་ལས་ཡུན་ཐེངས་གསུམ་པའི་ལས་འཁུར་དབུ་འཛུགས་གནང་བར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་སྲིད་བློན་མོ་དི་མཆོག་ནས་མུ་མཐུད་རྒྱ་གར་མི་མང་གི་མངོན་འདོད་དང་བདེ་སྡུག་དཀའ་ངལ་སེལ་ཐུབ་པའི་ཡིད་ཆེས་ཡོད་སྐོར་དང་། གནས་ཡུལ་རྒྱ་གར་གཞུང་མང་གཉིས་ནས་འདས་པའི་ལོ་ངོ་60ལྷག་གི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་དང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག་ལ། སྲིད་བློན་མོ་དི་མཆོག་གི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་རྒྱ་གར་དབུས་གཞུང་གི་གྲོས་ཚོགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་ལས་ཁུངས་དང་། གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་ལས་ཁུངས་གཉིས་ཀྱི་བློན་ཆེན་དུ་བསྐོ་གཞག་བྱུང་བར་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་སྐུ་ཞབས་ཁོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་། བོད་མི་རྣམས་ལ་ཤ་ཚ་རྒྱབ་སྐྱོར་གནང་བར་ཡི་རངས་དང་འབྲེལ། སྐུ་ཞབས་ཁོང་གི་རྒྱབ་སྐྱོར་འོག་ཕྱི་ལོ་2014ལོའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ལྟ་བུ་གཏན་འབེབས་གནང་བ་ལ་བརྟེན་ནས། བཙན་བྱོལ་བོད་མི་རྣམས་ལ་རོགས་སྐྱོར་དང་འཚོ་རྟེན་མཁོ་སྤྲོད་བྱས་པར་ཕན་ཐོགས་བྱུང་ཡོད་པ་སོགས་འཁོད་འདུག། ཉེ་དུས་ཕྱི་ཚེས་9རེས་གཟའ་ཉི་མའི་ཉིན་ཨ་རི་ཡི་ཁོ་ལོ་ར་ཌོ་མངའ་སྡེ་ཀེམ་བྷེལ་ས་གནས་སུ་ཨ་རིའི་གསང་བའི་ལས་ཁུངས་ནས་དེ་སྔ་ཕྱི་ལོ་1958ནས་1964བར་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གིས་གཙོས་པའི་བོད་དམག་ཚོ་ལ་དམག་སྦྱོང་སྤྲོད་ཡུལ་དངོས་རྫས་མཆོད་ཐུབ་པར་རྗེས་དྲན་མཛད་སྒོ་ཞིག་ཚོགས་འདུག་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བཀའ་ཟུར་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས། བཀའ་ཟུར་པད་མ་ཆོས་འབྱོར་ལགས་སོགས་ཕེབས་ཞུགས་གནང་འདུག། རྗེས་དྲན་མཛད་སྒོ་འདི་བཞིན་ཨ་རིའི་ཀོ་ལོ་ར་ཌོ་གཙུག་ལག་སློབ་གཉེར་ཁང་གི་མི་རྒྱུད་དཔྱད་རིག་སྡེ་ཚན་དང་། ཀོ་ལོ་ར་ཌོ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་གཉིས་ནས་གོ་སྒྲིག་གནང་ཡོད་པ་རེད། ཨ་རིའི་གསང་བའི་ལས་ཁུངས་ཀྱིས་དེ་སྔ་བོད་དམག་ཚོ་ལ་ཀེམ་བྷེལ་ས་གནས་སུ་འཇབ་རྒོལ་དམག་སྦྱོང་སྤྲོད་ཡོད་པ་དང་། ད་བར་དམག་སྦྱོང་སྤྲོད་ཡུལ་གྱི་ས་གནས་ར་འཕྲོད་གསལ་པོ་མེད་པར་ལྷག་ཡོད་པ་རེད། ཉེ་བའི་ཆར་ལ་ཀོ་ལོ་ར་ཌོ་གཙུག་ལག་སློབ་གཉེར་ཁང་གི་མི་རྒྱུད་དཔྱད་རིག་སྡེ་ཚན་གྱི་འགན་འཛིན་སློབ་དཔོན་ལྕམ་སྐུ་ཁེ་རོལ་མེག་རེ་ནན་ཧན་ལགས་ཀྱིས་ལོ་མང་ཞིབ་འཇུག་གནང་བའི་རྗེས་སུ་ས་ཚིགས་དངོས་དེ་ངོས་འཛིན་ཐུབ་པ་བྱུང་ཡོད་པ་རེད། ཐེངས་འདིར་ཡུལ་དངོས་ཐོག་ལ་དུས་དྲན་སྲུང་བརྩི་ཞུས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག། ད་རིང་རེས་གཟའ་ལྷག་པའི་ཉིན་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་སྨན་རྩིས་བགྲོ་གླེང་དང་ནད་ཐོག་ལག་ལེན་གྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། ད་རིང་བགྲོ་གླེང་དང་ཟབ་སྦྱོང་འདི་ཡི་དབུ་འབྱེད་མཛད་སྒོར་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས། སྨན་རྩིས་རིག་གཞུང་ལྷན་ཚོགས་ཀྱི་ཚོགས་གཙོ་རིག་གཞུང་འགན་འཛིན་སྨན་པ་ཚེ་རིང་ནོར་བུ་ལགས་བཅས་ཚོགས་ཞུགས་གནང་ཡོད་པ་དང་། སྐབས་དེར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་དཔེ་ཐོག་ཞིབ་འཇུག་དང་པར་སྐྲུན་སྡེ་ཚན་ནས་པར་སྐྲུན་ཞུས་པའི་དཔེ་དེབ་ཁག་ཅིག་དང་། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་བོད་ཀྱི་གསོ་བ་རིག་པའི་སློབ་དཔོན་ཆེན་མོ་རྡོ་རྗེ་དགྲ་འདུལ་ལགས་ཀྱིས་རྩོམ་སྒྲིག་གནང་བའི་བོད་ཀྱི་གསོ་རིག་དཔལ་ལྡན་རྒྱུད་བཞིའི་དགོངས་འགྲེལ་བསྟན་བཅོས་ཆེན་མོ་པོད་ཕྲེང་12་ཡོད་པ་རྣམས་དབུ་འབྱེད་གནང་ཡོད་པ་རེད། ད་རིང་ཕྱི་ཚེས་12་ནས་14་བར་ཉིན་གྲངས་གསུམ་གྱི་རིང་ལ་གོ་སྒྲིག་ཞུས་པའི་སྨན་རྩིས་བགྲོ་གླེང་དང་ནད་ཐོག་ལག་ལེན་གྱི་ཟབ་སྦྱོང་འདིའི་ཐོག་ལ་ཡན་ལག་སྨན་རྩིས་ཁང་ཁག་གི་སྨན་པ་འགན་འཛིན་རྣམ་པས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་སྨན་པ་ཟུར་པ་ཁག་ཅིག་མཉམ་ཞུགས་ཀྱིས་གཙོ་བོ་འབྲས་ནད་སོགས་ནད་གཞི་ཚབས་ཆེ་བ་ཁག་སྨན་བཅོས་གནང་ཐབས་ཐད་ལ་ཟབ་སྦྱོང་དང་དེ་འབྲེལ་གཏམ་བཤད་སོགས་གོ་སྒྲིག་ཞུས་ཡོད་པ་རེད་འདུག། བགྲོ་གླེང་ཚོགས་འདུ་དེ་གཙོ་བོ་དེ་ང་ཚོ་འདི་རེད། ད་ཡན་ལག་སྨན་ཁང་ཁག་ནང་ལོགས་ལ་ནད་གཞི་གཞི་ལྕི་བ་འབྲས་ནད་སྐོར་དེ་ཚོ་ལ་ཨ་ནི་སྨན་བཅོས་བྱེད་ཐབས་ཀྱི་ཟབ་སྦྱོང་སྦྱོར་བ་དེ་གནང་བྱས། གཞོན་སྐྱེས་ཚོ་ལ་ཟབ་སྦྱོང་གནང་བྱས། ཨ་ནི་ཅིག་དཀའ་གནད་མང་པོ་ཅིག་གྲོལ་ཐུབ་ཡས་ཀྱི་འབད་བརྩོན་ཞུས་ཡོད་རེད། ད་ལྟ་ཚོགས་འདུ་འདི། ད་ཡིན་ནའི་དེའི་ནང་ལོགས་ལ་ད་ལྟ་ང་ཚོ་ཡན་ལག་སྨན་ཁང་ཁག་སྨན་ཁང་ཆ་ཚང་བ་དེ་སླེབས་ཐུབ་པ་མ་རེད། སྨན་པ་འགན་འཛིན་སྨན་པ་ཚང་མ་འདི་ནས་ཚོ་སླེབས་ཡོད་རེད། དེ་དང་མཉམ་པོ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་སྨན་པ་ཟུར་པ་རྒན་པ་མང་པོ་ཡོད་རེད་བ། དེའི་ལྷན་འཛོམས་དུ་ཐོག་ནས་ད་ང་ཚོའི་བགྲོ་གླེང་ཚོགས་འདུ་འདི་འདྲ་རེད། ཞོགས་ཀའི་རིང་ག་ཡིན་བགྲོ་གླེང་གི་གཏམ་བཤད་གནང་། ཉིན་གུང་རྒྱབ་ལ་ཨ་ནི་རྦད་དེ་བགྲོ་གླེང་རང་དྲི་བ་དྲིས་ལན་གྱི་དུས་ཚོད་དེ་བཞག་བྱས། ཉིན་གུང་རྒྱབ་ལ་ད་དཀའ་གནད་མང་པོ་ཅིག་གྲོལ་ཐུབ་ཡས་ཀྱི་འབད་བརྩོན་ཞུ་བ་རེད། བགྲོ་གླེང་ནང་ལ་ཟབ་ཁྲིད་པ་ང་ཚོས་གཏམ་བཤད་པ་ཁག་16་གཏམ་བཤད་པ་16་གདན་འདྲེན་ཞུས་ཡོད་རེད། གཏམ་བཤད་པ་16་དེའི་ནང་ལོགས་ལ་ཨ་ནི་ད་ལྟ་སྨན་གྱི་གཏམ་བཤད་པ་15་བྱས། རྩིས་ཀྱི་གཏམ་བཤད་པ་གཉིས་བྱས་ནས་17་འདྲ་བོ་ཆགས་ཀྱི་འདུག་ད་གཏམ་བཤད་ཁོ་རང་འདི་ཡོད་རེད། སྨན་གྱི་གཏམ་བཤད་15་བྱས། རྩིས་ཀྱི་གཏམ་བཤད་གཉིས་བྱས་ཡོད་རེད། ད་ཡང་བོད་སྨན་དེ་ཡང་རྩིས་ལ་འབྲེལ་བ་ཡོད་རེད་བ། རྩིས་ལ་འབྲེལ་བ་ཡོད་དུས་ཙམ་ནས་ནད་པ་ཁ་ཤས་ཡང་རྩིས་བརྒྱབ་བྱས་ཡང་སྨན་བཅོས་བྱེད་ཕྱོགས་ཡོད་རེད་བ། དེའི་ཐོག་ལ་ལམ་སྟོན་ཞུ་ཡ་བྱས་ནས་རྩིས་ཀྱི་བགྲོ་གླེང་གཉིས་བྱས་ནས། ད་ང་ཚོའི་བགྲོ་གླེང་དེ་སྨན་དང་རྩིས་གཉིས་བྱས་བྱས། ད་ལྟ་འགོ་བརྗོད་འདི་ལ་སྨན་དང་རྩིས་གཉིས་བྱས་ནས་འདུག་ཞུས་ཡོད་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།